མཆོག་ནས་གསུང་བཤད་གནང་རྒྱུ། དར་ནག་དེ་ཚོ་ག་ཅིག་ལྟ་དང་། དར་ནག་དེ་ཚོ་ག་ཅིག་ལྟ་དང་། དེ་དར་ནག་དེ་ཚོ་དར་ནག་ཝེ་དར་ནག་དེ་ཚོ་ག་ཅིག་ལྟ་དང་། དེ་ལན་ཅིག་ལྟ་དང་། དེ་རྒྱ་མི་སོ་པ་ཚང་མ་དེ་ཡར་ལངས་བསྡད་ཤག་དེ་རྒྱ་མི་སོ་པ། རྒྱ་མི་སོ་པ་ཚང་མ་ཡར་ལངས་ནས་དེ་རྒྱ་མི་སོ་པ་མོན་གྷོ་གཞིས་ཆགས་ཀྱི་རྒྱ་མི་སོ་པ་དེ་ཚོ། རྒྱ་མི་སོ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་གྲབས་རྩེ་ཟེར་གྱི་ཡོད། ཨ་ནི་ངས་ད་ལྟ་དེ་སྒྲ་སྒམ་ཅིག་བཏང་ཡོད། དེ་སྒྲ་སྒམ་དེ་ག་རེ་རེད་ཟེར་ན། ཨ་ནི་རྒྱ་ནག་གིས་རྒྱ་གར་ནང་ལོགས་ལ་རྒྱ་གར་གྱི་ནང་ལོགས་ལ་དཀྲོག་གཏམ་སྐད་ཆ་སྤེལ་ཡ་གི་ཆེད་དུ་ལ་ཨ་ནི་འགྲོ་སོང་པེ་ཤག་བཏང་བའི་སྐོར་ལ། ཨ་ནི་རྒྱ་གར་གསང་བ་ལས་ཁུངས་ནས་ལོ་གཉིས་གསུམ་སྔོན་ནས་འདི་ཞིབ་འཇུག་བྱས་ནས་འཇུས་ཀྱོག་གི་སྐོར་ལ་དེ་རིང་དེ་ཁ་སང་དེ་གསལ་བཤད་བྱས་ཡོད་རེད། འོ་འདིའི་སྐོར་ལ་ངས་ཀྱི་དེ་བཏང་ཡོད་རེད། ཨ་ནི་འདི་རེད། ད་འདི་རྒྱ་གར་ཁོ་རང་ཚོ་མི་གཞུང་ཡག་པོ་ཡོད་རེད། མི་གསང་བ་ལས་ཁུངས་ངན་པ་ཡོད་རེད། རྩད་གཅོད་བྱས་ནས་ཨ་ནི་འཇུས་ཐུབ་རེད། ཨ་ནི་ད་ལྟ་འདི་ནིའུ་སི་ཀི་ལིག་ཟེར་མཁན་འདི་བཙོན་ཁང་འགྲོ་ཡག་གི་སྐས་མཚམས་ལ། དེ་ལས་ཐུ་བ་གཅིག་ལ་ད་ལྟ་གཞི་རིམ་མི་མང་ཚོགས་པ་ཟེར་ཅིག་བྱས་ནས་དེང་སང་རྡ་རམ་ས་ལ་ཆོས་ལུགས་སྤྱི་འཐུས་10་དང་མདོ་སྟོད་སྤྱི་འཐུས་10། ཨ་ནི་དབུས་གཙང་སྤྱི་འཐུས་གཅིག་འདི་གའི་ལ་ངོ་ལྐོག་ཚུན་ཆད་ལ་མི་300 400་ཅིག་རྡ་རམ་ས་འབྱོར་འདུག་ག་འོ་འདི་ཚང་མ་རྒྱ་མི་པེ་ཤག་ཟས་ནས་སླེབས་བསྡད་ཀྱོག་རེད་ཞུ་ཡ་ཡིན་ར། འོ་འདི་ཐག་གསལ་བོ་བཤད་ཡ་ཡིན་ར། ཟས་ཡོད་རེད། ཡིན་ན་རྒྱ་མི་གིས་ཀ་རོར་50་སྤྲད་ཡོད་པའི་སྐད་ཆ་ཡོད་རེད། འདི་ནང་ལ་ཁ་སང་རྒྱ་གར་ཅིག་གིས་ང་ལ་ལབ་སོང་། 50 करोड़ दिया है सर, तुम लोग को कम्युनिटी में किसके हाथ में मिला है, मेरे को मालूम नहीं है ཟེར་ལབ་སོང་། འོ་དེ་ངས་ཁོའི་སྐད་ཆ་དེ་བདེན་པ་མཚོན་གྱི་འདུག་ཟེར་ཞུ་ཡ་ཡིན་ར། ག་རེ་ཟེར་ན། ད་ལྟ་དེ་མི་མང་དང་ག་ལ་བར་ད་མི་མང་དང་ཆོས་ལུགས་བར་ལ་དངོས་གནས་དྲང་གནས་འགལ་ཟླ་ཟེར་གྱི་ལས་འགུལ་སྤེལ་དགོས་ར་རྡ་རམ་ས་ལ་ར། དེ་མི་དེ་ཚོ་ཡར་སྐད་བཏང་མཁན་སུ་རེད། དེ་མི་འགྱུར་རྡོ་རྗེ་ཟེར་མཁན་དང་ཨ་ནི་སྤེན་པ་ཚེ་རིང་ཁོ་རང་དང་འོ་དེ་ཚོ་དར་ནག་གུ་རུབ་དེ་ཚོ་གིས་ཨ་ནི་དེ་མི་དེ་ཚོ་ཡར་སྐད་བཏང་ཆོག་རེད། འགྲོ་སོང་སྦྱིན་བདག་སུ་རེད། རྒྱ་མི་རེད། རྒྱ་མི། འོ་དེ་ངས་གསལ་བོ་བྱས་ནས་ཞུ་ཡ་ཡིན་ར། དེ་ཨ་ནི་ད་ཨུ་རྒྱན་ཉི་མ་གིས་ད་ལྟ་དེ་སྡིག་པ་ར་ཙ་ལབ་འདུག་ཨུ་རྒྱན་ཉི་མ་ལབ་དགོས་རེད། ད་སྔས་མ་ཁོ་རྣམ་གྲོལ་གླིང་དགོན་པ་ཡོད་དེ་ཨུ་རྒྱན་ཉི་མ་ལབ་དགོས། འོ་ཁོ་ད་ཁོ་མི་བྱེ་བྲག་པ་གཅིག་རེད། ཁོ་རང་སྡིག་པ་བསགས་རོགས་རེད། སྐུ་ལ་རྐང་པས་བརྫིས། དཔེ་ཆ་ལ་རྐང་པས་བརྫིས། ཨ་ནི་སྐུ་མདུན་སྐུ་པར་དང་པད་ནོར་རིན་པོ་ཆེ་སྐུ་པར་དེ་ཚོ་ལ་ཨ་ནི་རྐང་པས་བརྫིས་བྱས་པ་དེ་ཁོ་རང་སྡིག་པ་ཁོ་རང་རེད། ཁོ་རང་དེ་སྡིག་པ་དེ་ཁོ་རང་འཁྱེར་དགོས་ཀྱི་རེད། ཁོ་རང་མི་དཔེ་ཆ་ལྟ་མྱོང་མཁན་མི་ཞིག་རེད་འདུག་དེ་ཁོ་རང་ཧ་གོ་དགོས་ཀྱི་རེད། འོ་དེ་རེད། སྤྱིར་བཏང་ཞབས་འདྲེན་རེད། ངོ་རྒོལ་ཡོད་ཡིན་ན་སྤྱི་ཚོགས་རང་ད་དེ་འདྲས་ཅིག་རེད་དྲན་གྱི་འདུག་ར། དེ་ལས་སྡུག་པ་དེ་ད་ལྟ་རྡ་རམ་ས་ལ་ངོ་རྒོལ་བྱེད་མཁན་སླེབས་འདུག་འོ་དེ་ད་བོད་ཆབ་སྲིད་བསྟན་པ་རྩ་བ་ནས་བཀོག་ཡག་གི་རྩིས་རྒྱག་གི་འདུག་རྩ་མེད་བཟོ་ཡག་རྩིས་རྒྱག་དང་སྐྱ་སེར་བར་ལ་དམ་ཚིག་ཟུག་འདུག་དེ་ཚོ། ཞབས་འདྲེན་མ་རེད་དེ་ཚོ། འོ་དེ་ཚོ་ཚབས་ཆེ་མཐོང་གི་འདུག་ཞུ་ཡ་ཡིན་དུས་རྡ་རམ་ས་ལ་མི་རྒན་གོག་300 400་ཞིག་སླེབས་འདུག་འོ་དེ་ཚོ་ལ་བརྒྱ་ཆ་100་ངོ་རྒོལ་ཡོད་ཞེས་ཞུ་ཡ་ཡིན་ར། ཨ་ནི་ད་ལྟ་དེ་ཧྥ་རན་སི་ལ་བསྡད་མཁན་ཏ་ཡང་ཏ་ཡང་ཟེར་མཁན་འདུག་ཏ་ཡང་ཏ་ཡང་འོ་ཏ་ཡང་ཏ་ཡང་ལབ་ན་མ་ལབ་ན་གཡང་དཀར་ལབ་ཀྱི་རེད། མོ་མི་ལ་མོ་ལ་ཁ་སང་སྔས་མ་ནས་ངས་ཟླ་བ་གསུམ་བཞི་ལྔའི་སྔོན་ལ་ངས་མོ་ལ་ལབ་ཡིན། ཨོའི་ལམ་པ་ཁྱོད་རང་ཚོ་དེ་འདྲས་དེ་འདྲས་ཚོགས་འདུ་ཚོགས་པ་གསར་པ་དེ་བཟོས། ཨ་ནི་རྡ་རམ་ས་ལ་ངོ་རྒོལ་བྱེད་ཡ་འགྲོ་ཡ་གི་གོ་སྒྲིག་བྱེད་ཀྱི་འདུག་ཨ། དེ་འདྲས་ཁྱོད་རང་མ་འགྲོ་མ་གཏོགས་ཨོའི་གཞུག་མ་བོད་པའི་སྤྱི་ཚོགས་ནང་གདོང་པ་བསྟན་ཡ་གི་འོས་བབ་མེད་ཅོག་ཆགས་ཀྱི་རེད། ད་གཟབ་གཟབ་བྱེད་མ་གཏོགས་ལབ་རྒྱུ་བྱུང་མོ་རང་ལ། ང་མོ་དང་སྒེར་ལ་འབྲེལ་བ་ཡོད། སྒེར་ལ་འབྲེལ་བ་ཡོད་རེད་བ། དེ་དུས་ངས་མོ་གསལ་བོ་ལབ་ཡིན། དེ་ལས་གཅིག་བྱས། ཁྱོད་རང་ཆོས་ལུགས་སྤྱི་འཐུས་10་དེ་ལ་ཁ་མ་བཏང་མ་གཏོགས་ཁྱོད་རང་ཉི་མ་གཅིག་སྲུང་མའི་གི་ཇུས་རང་གི་ཁྱོད་རང་སྙན་ཤལ་རྒྱག་དགོས་ཡ་ཆགས་ཀྱི་རེད་ད་ཟེར་ངས་གསལ་བོ་ལབ་ཡིན། ངས་ད་ལྟ་དེ་ལ་ལབ་ཡིན་མོ། ང་ཚོ་བོད་པའི་གི་སྲུང་མ་སྲུང་མ་ཟེར་ཞིག་འདུག་བ། དེ་ཐུབ་ཚོད་ཚ་བོ་ཡོད་རེད་ད་ཟེར་ལབ་ཡིན། བོད་པའི་ལོ་རྒྱུས་ནང་ལ་ལྟ་ད་ལབ་ཡིན། ཨོ། ད་ལྟ་ཁྱོད་རང་ཏོག་ཙམ་རླུང་རྟ་ཡོད་ཀྱི་ར། ཁྱོད་འཇུག་མི་འདུག་ཉི་མ་གཅིག་ཁྱོད་ཏན་ཏན་འཇུག་ཡོད་ཀྱི་རེད་ལབ་ཡིན། ད་ལྟ་ག་ས་འདི་ངས་ལ་བརྗོད་སོང་ལབ་ཡིན། འཕྲིན་ལས་སྐལ་བཟང་དང་། ཨ་ནི་ད་ལྟ་ལ་དྭགས་ལ་ཡོད་མཁན་འདུག་བ། འཇིགས་མེད་བཀྲ་ཤིས་དེ་ཚོས་བརྗོད་སོང་ལབ་ཡིན། ཁྱོད་རང་ཧ་གོ་ཡོད་པ་ལབ་ཡིན་མི་དེ་ཚོ། འོ་དེ་སྲུང་མའི་ཇུས་ཀྱོག་རེད་ད་ལབ། ད་དེང་སང་ལྷ་ག་ཚོད་ཕབ་ན་ལྷ་ཆོས་སྐྱོང་སྲུང་མ་ཚང་མ་དགོངས་པ་ག་ཅིག་ཚོམ་ཡོད་རེད་ལབ། འོ་ཁྱོད་རང་ཚོ་མི་གཅིག་དགུ་གཅིག་བྱས་ནས་དེ་ལ་བརྟེན་ནས་ཨ་ནི་ལྷ་ཆོས་སྐྱོང་སྲུང་མ་དགོངས་པ་ཚོམ་བསྡད་ཡོད་རེད་ཟེར་ལབ་ཡིན་ར། མོ་ལབ་ཀྱི་བྱུང་། དེ་འདྲའི་བསླབ་བྱ་རྒྱབ་ཀྱི་བྱུང་། ཨ་ནི་མོ་ག་ཚ་བསམ་བློ་བཏང་ཡ་ཡོད་མདོག་མདོག་བཤད་སོང་ར། གང་ལྟར་མོ་ཁ་སང་དཔང་མོ་དེ་ཁ་སང་རྡ་རམ་ས་ལ་སླེབས་བསྡད་འདུག་ཨ། ཡིན་ན་མོ་ད་གས་དགོས་ཀྱི་མ་རེད། མོ་ཁོ་ཚོ་གི་རྒྱུག་ཁྱི་གཅིག་རེད། ཇག་པ་མོ་དེ་པེ་ཤག་རག་གི་ཡོད་མེད་ག་རེ་ཧ་གོ། ག་ཟེར་ན་པེ་ཤག་དེ་སུའི་ལག་པར་རག་ཡོད་མེད་དེ་ཞིབ་འཇུག་བྱེད་ཡས་ཀྱི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་བོད་པའི་སྐད་ནང་ལ་ཞིབ་འཇུག་བྱེད་མཁན་ནི་ཡོད་མ་རེད་བ། ད་ལྟ་གཞུང་ཟེར་ཆོག་དེ་ནི་ཁོ་རང་ཚོ་དར་ནག་རེད། ཨ་ནི་ཁོ་ཚོས་དེ་ཀྱང་སོ་སོའི་རྐང་པའི་སྒང་ལ་སོ་སོའི་སྟ་རེ་གཞུ་གི་མ་རེད་བ། ད་དེ་སུས་ཞིབ་འཇུག་བྱེད་ཀྱི་རེད། འདི་ང་ཚོ་མི་མང་གི་བསམ་བློ་བཏང་ཡའི་གནས་ཚུལ་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན་རོ། ཨ་ནི། ཁ་སང་སྔས་མ་ང་ཀྲོ་རོན་ཀྲོ་ལ་བསྡད་ཤོར་བའི་སྐབས་ལ་ཉི་མ་གཅིག་ང་དར་ནག་མི་གཅིག་ཇ་འཐུང་ས་ལ་ཐུག་སོང་རོ། ཨ་ནི་ཁོ་ཁ་བདེ་བོ་རེད་འདུག་མོན་གྷོ་ཀེམ་དགུ་པ་ནས་རེད་ཤག་དར་ནག་ཕིའོ་རེད་དར་ནག་སྐད་ཆ་ངས་སྔས་མ་ཁོ་དར་ནག་ཡིན་པ་ཧ་གོ་གི་མེད་རོ། སྐད་ཆ་བཤད་ཇ་འཐུང་ས་སྐད་ཆ་བཤད་སྐད་ཆ་བཤད་སྐད་ཆ་བཤད། ཁོ་གི་སྤེན་པ་ཚེ་རིང་འཇོན་པོ་ཡོད་དམ་དང་དཔེ་ཞེ་པོ་དེ་འདྲ་བཤད་ཡོང་གི་འདུག་ར། ངས་ཁྱོད་ག་འདྲས་ལབ་ཀྱི་ཡོད་ལབ་ཡིན་ར། ཁྱོད་སྤེན་པ་ཚེ་རིང་འཇོན་པོ་འདུག་ག་རེ་འཇོན་འདུག་ལབ་ད་ལབ་ཡིན། ཅིག་པོའིན་སྟོན་ད་ལབ་ཡིན། ཁོ་ལ་ལབ་ཡ་གང་ཡང་མི་འདུག་ངས་ཀྱི་ཁྱོད་རང་ཚོ་དར་ནག་ཚོགས་པའི་གི་བྱེད་ཕྱོགས་པུ་ར་ངས་བཤད་ཡིན་པ། ཁྱོད་ཚོ་སྔས་མ་ལ་དྭགས་ལ་རྒྱལ་བ་རིན་པོ་ཆེ་སྐུ་པར་མཉམ་དུ་ཤུགས་ལྡན་པར་ཆ་རང་གི་བཀྲམ་ཡིན་པ་ཟེར་ལབ་ཡིན་པ། སྦེལ་ཀོབ་ལ་རྒྱལ་བ་རིན་པོ་ཆེ་སྐུ་པར་མཉམ་དུ་ལ་སྲིད་སྐྱོང་བློ་བཟང་སེང་གེ་གྱིས་ཨ་ནི་ཤུགས་ལྡན་པར་ཆ་རང་གི་ཁྱོད་ཚོ་མི་སྟོང་ཕྲག་ཁ་ཤས་ལ་ལམ་རིམ་ཆེན་པོ་བཀའ་ཆོས་གནང་བའི་སྐབས་ལ་ཁྱོད་ཚོ་བཀྲམ་ཡིན་པ། དེ་ཚོ་ཞབས་འདྲེན་མ་རེད་པས་ལབ་ཡིན་པ། དེ་འདྲས་སུས་ལབ་ཀྱི་འདུག་དེ་འདྲས་ཁྱོད་ཁུངས་སྐྱེལ་ཡོད་པས་ཟེར། ང་ཁུངས་སྐྱེལ་ཡོད་ལབ་ཡིན་པ། མི། མིང་། མི་འདི་གི་ལོ། མི་འདི་གི་ལོ། མི་འདི་གི་དེ་ནང་མི་ག་ཚོད་ཡོད། Shatabdi Express, Sajjalgarh, Krantiveera Sangolli Rayanna, Bengaluru को जाने वाली अपने निर्धारित समय 14:05 पर। ཟླ་བ་ལ་ང་ཚོ་གི་ཧི་རོ་ནི་རེད། May I have your attention, please? Train number 12080 from ད་ལྟ་གི་བོད་པའི་སྤྱི་ཚོགས་ལ་ད་འཁྲུག་དགོས་གི་རེད། ཁྱེད་རང་ཚོ་ཆོལ་ཁ་བར་ལ་འཁྲུག་གི་ཡོད་ནའི་འཁྲུག་དགོས་གི་རེད། འཁྲུག་དགོས་གི་རེད། ཆོས་བརྒྱུད་བར་ལ་འཁྲུག་གི་ཡོད་ནའི་འཁྲུག་དགོས་གི་རེད། ད་ལྟ་འཐོར་ཞིག་དང་འགྲོ་བ་ཡོད་ན་འཁྲུག་མ་འགྲིག་ག་ཡོད་ན་ཕན་ཚུན་ལ་སྙིང་ནད་དང་ན་ཚ་དང་ག་རེ་ཡོད་ན་མར་བཏོན་ཤོག་ཟེར། ལབ་ཡོད་ན་ལབ་ཤོག་ཟེར། ག་རེ་བྱས་ཡོད་ན་བྱས་ཤོག་ཟེར། ཁ་འཐོར་དགུ་འཐོར་ག་ཚོད་འགྲོ་གི་ཡོད་ན་འགྲོ་བཅུག་ཟེར། འཐོར་བཅུག་དགོས་ཟེར། མ་འཆམ་པ་ཡིན་ན་འཐོར་ན་ཡག་ཤོས་རེད། ཆོལ་ཁ་ལོགས་ཀ་བྱས་ནས་འཐོར་གི་ཡོད་ན་འཐོར། ཆོས་བརྒྱུད་ལོགས་ཀ་བྱས་ནས་འཐོར་གི་ཡོད་ན་འཐོར་ཟེར།